ལགས་སོ། ད་སྐབས་དང་པོ་དང་འབྲེལ་བའི་རྟགས་གསལ་མ་རྫོགས་པའི་སྔོན་ལ་ཡང་སྤྱི་དོན་རྣམས་ཀྱི་མར་ཞུས་པ་ཡིན་ན། ད་ལྟ་ན་གསེར་ཕྲེང་གཞིར་བཞག་བྱས་པ་ཡིན་ན་འགྲེལ་པ་དོན་གསལ་དང་རྒྱན་རྩོད་ཡུལ་གྱི་ཚིག་མགོ་མ་ཚུགས་པའི་སྔོན་ལ་ཡང་གནད་ཆེ་བ་ན་ཁག་ག་རེ་འདུག་ཨ་ནི་དེ་ནས་འགྲེལ་པ་དོན་གསལ་མཆོད་བརྗོད། དངོས་བསྟན་རྒྱན་གྱི་མཆོད་བརྗོད། ཨ་ནི་དགོས་འབྲེལ་ལྔ། ལེའུ་མདོར་བསྟན། ཡན་ལག་རྒྱས་བཤད། འོ་དེ་ཚོ་ས་བཅད་དང་སྦྱར་ནས་བང་རིམ་གྱིས་སྒྲིག་ཐུབ་པ་ཡིན་ན་གཞུང་མ་གཏོགས་ཟེར་གྱི་རོ་རོ་ན་ཆགས་འགྲོ་གི་ཚོ་བསམ་ན་ཅི་འདུག་རོ། འོ་དེ་ཡིན་དུས་ཚང་མ་ལ་ད་ལྟ་གསེར་ཕྲེང་གཞིར་བཞག་བྱས་པ་ཡིན་ན་འགྲེལ་པ་དོན་གསལ་དང་རྒྱན་རྩོད་ཡུལ་ཚིག་མགོ་མ་ཚུགས་པའི་སྔོན་ལ་ཡང་ཤིང་རྟའི་སྲོལ་འབྱེད་དང་། ཨ་ནི་ཤེས་བྱ་རྩོད་ཡུལ་མདོ་དང་། ད་དེ་ནས་རྒྱས་འབྲིང་རྣམས་ཀྱི་དག་དང་མ་དག་ཟེར་བ་དེ་ཚང་མ་དེ་སྒང་ལ་ཡང་ཡོད་དེ་ཡིན་ཚར། འཕྲོས་དོན་འགྲེལ་པ་བྱས་པ་ཡིན་ན། ད་སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ལ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་མཛད་པ་རེད་གསུངས་ར་ཨ་རེད། ད་དེའི་དགོངས་པ་འགྲེལ་པ་ལ་ཨ་ནི་འགྲེལ་མཁན་དེ་ཤིང་རྟ་སྲོལ་འབྱེད་བཞི། འོ་དེ་བྱུང་དུས་ཤིང་རྟའི་སྲོལ་འབྱེད་སྐོར་ལ་བསྟན་ཡོང་ཡིན་ཚར། ད་དེ་ཡི་ནང་ནས་ཡང་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་དགོངས་པ་འགྲེལ་པའི་གི་བསྟན་བཅོས་དངོས་བསྟན་རྒྱན་མཛད་པ་རེད་གསུངས་དུས། དངོས་བསྟན་རྒྱན་གྱི་ཤེས་བྱ་རྩོད་ཡུལ་མདོ་དེ་ག་རེ་ག་རེ་རེད་གསུངས་དུས། ཨ་ནི་ཤེས་བྱ་རྩོད་ཡུལ་མདོ་ཡི་སྐོར་དེ་སླེབས་པ་བྱས། ཨ་ནི་ཤེས་བྱ་རྩོད་ཡུལ་མདོ་དེ་འགྲེལ་པའི་དངོས་བསྟན་རྒྱན་དེ་གི་འགྲེལ་པ་དེ་ལ་ཡང་ཨ་ནི་མདོ་རྒྱན་ཞེས་པའི་འགྲེལ་པ། མདོ་དང་རྒྱན་ཞེས་པའི་འགྲེལ་པ་12་དང་མ་འབྱོར་བ་དགུ། ཨ་ནི་རྒྱས་འབྲིང་21་གི་སྐོར། ཨ་ནི་དེའི་ནང་ལ་ཡང་དག་དང་མ་དག་ཟེར་བ་དེ་ཚོ་ཚང་མ་དེ་སྒང་ལ་ཡང་སླེབས་བསྡད་ཡིན་ས་རེད་རོ། འོ་ད་དེ་ཚོ་འགྲོ་ཚར་བའི་རྗེས་ལ་དེ་གཞི་ནས་ད་འདིར་འཆད་པ་ལ་ཡང་སྤྱི་ཡི་དོན་ལ་གསུམ་སྟེ་གསུངས་ཏེ། བརྗོད་བྱ་དོན་ལྡན་གྱི་མཚན་དང་བརྗོད་བྱ་དོན་ལྡན་གྱི་གཞུང་གང་གིས་བརྗོད་བརྗོད་བྱ་བཤད་པ་ཟེར་ནས། འོ་ད་དེ་ནས་མར་བང་རིམ་འོག་ནས་ས་བཅད་ཡོང་སྟངས་འདྲ་པོ་དེ་འདྲ་ཅིག་ཡོང་ཡིན་ས་རེད། ད་བརྗོད་བྱ་དོན་ལྡན་གྱི་མཚན་དེ་ནང་ལ་ཡང་ད་ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་མཚན་བསྒྱུར་དང་མཚན་བཤད་དང་མཚན་གྱི་དགོས་པ་ཟེར་བ་ནང་བཞིན། ཨ་ནི་དངོས་བསྟན་རྒྱན་གྱི་ཇི་སྐད་དུ་ཞེས་སོགས་ཀྱི་ཡང་མཚན་བསྒྱུར་སྟངས་དེ་ར། འོ་དེ་ཚོ་ད་འགྲིག་བསྡད་ཉན་ན་ཅི་ཏོ། ཨ་ནི་དེ་ཡི་ས་བཅད་གཉིས་པ་དེ་བརྗོད་བྱ་དོན་ལྡན་གྱི་མཚན་འགྲོ་ཚར་དུས་བརྗོད་བྱ་དོན་ལྡན་གྱི་གཞུང་ཟེར་དེ་ར་རེད། བརྗོད་བྱ་དོན་ལྡན་གྱི་གཞུང་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། སྤྱི་ཡི་ཆིངས་དང་གཞུང་དངོས་བཤད་པ། ད་སྤྱི་ཡི་ཆིངས་དེ་ནང་ལ་ཡང་ང་ཚོ་ནམ་རྒྱུན་ག་རེ་འགྲོ་དགོས་རེད་ཟེར་ན། ཡང་བཤད་དོན་ཡན་ལག་ལྔ་སྐད་ཆ་དེ་ཕལ་ཆེར་དེ་ནང་འགྲོ་ཡིན་ཚར་རེད། བཤད་དོན་ཡན་ལག་ལྔ་གི་ཡོད་ར། ད་དངོས་བསྟན་རྒྱན་གྱི་བཤད་དོན་ཡན་ལག་ལྔ་དང་ཡང་འགྲེལ་པ་དོན་གསལ་གྱི་བཤད་དོན་ཡན་ལག་ལྔ་གི་དོགས་པ་འདྲ་པོ་གནང་སྟེ། འོ་དེ་གཅིག་བྱས། ད་གཞུང་དངོས་བཤད་པ་དེ་ལ་ཡང་རྩོམ་པ་ལ་འཇུག་པའི་བྱ་བ་དང་བརྩམ་བྱ་གཞུང་གི་རང་བཞིན་བཤད་པ། ད་བརྩམ་བྱ་གཞུང་གི་རང་བཞིན་དེ་འོག་ལ་ཡང་ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་སོགས་ཀྱི་ལུས་རྣམ་གཞག་དང་། དེ་སྒང་ལ་ཡང་ལུས་རྣམ་གཞག་དང་ཡན་ལག་རྒྱས་བཤད་གཉིས་ཡོད། དེ་ལུས་རྣམ་གཞག་འགོ་བཙུགས་ས་དེ་དེ་ནས་ཚུགས་ཡིན་ས་རེད་ཟེར་སོང་འདྲ་ཅིག་འདུག་ར། བརྩམ་བྱ་གཞུང་གི་རང་བཞིན་བཤད་པའི་སྐབས་སུ། འོ་དེ་རེད། དང་པོ་ད་ལྟ་ས་བཅད་དང་པོ་དེ་རྩོམ་པ་ལ་འཇུག་པའི་བྱ་བ་ཞེས་པའི་སྐབས་སུ་འགྲེལ་པ་རྩོམ་པ་དང་རྩ་བ་རྩོམ་པ་གཉིས་བྱས་ར། ད་འགྲེལ་པ་རྩོམ་པ་དང་འབྲེལ་བ་བྱས། ད་རྩ་བ་རྩོམ་པ་དེ་ནང་ལ་ཡང་ང་ཚོ་གདུལ་བྱ་དང་བ་སྐྱེད་པའི་ཡན་ལག་མཆོད་བརྗོད་དང་རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་ཟེར་ཏེ། ད་དངོས་བསྟན་རྒྱན་གྱི་རྩ་བ་འགོ་བཙུགས་ས་དེ་གདུལ་བྱ་དང་བ་སྐྱེད་པའི་ཡན་ལག་མཆོད་བརྗོད་ཟེར་དུས་དངོས་བསྟན་རྒྱན་གྱི་མཆོད་བརྗོད་དེ་བྱས། རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་ཟེར་དུས་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་སོགས་ཀྱི་དགོས་འབྲེལ་ལྔ་དེ་བྱས་ར། འོ་དེ་གཉིས་རེད་དེ་ཤག་ད་ནི་ས་བཅད་གཉིས་ནང་ལ་ཡང་གདུལ་བྱ་དང་བ་སྐྱེད་པའི་ཡན་ལག་མཆོད་བརྗོད་དེ་ནང་ལ་ད་མང་པོ་ཅིག་འགྲོ་དགོས་པ་རེད། ད་ང་ཚོ་ད་ཟེར་དེ་ར། ད་རྟགས་གསལ་བང་རིམ་བྱེད་སྟངས་འདྲ་པོ་བྱས་པ་ཡིན་ན་ད། རོ་རོ་ན་རྗེས་སུ་བཞག་པ་ཡིན་ན། ཉན་ཐོས་བྱ་བ་ཚུལ་རྣམས་ཀུན་གྱི་ཉིད་ཀྱི་ཉེར་ཞིའི་ཕྲིན་ལས་གང་ཡིན་དང་ཞེས་པའི་སྐབས་སུ་དང་པོ་ཉན་ཐོས་དང་དེ་ཡི་ཆོས་སུ་ལེན་པ་ཞེས་སོགས་ཀྱིས་ད་ང་ཚོ་ཡོངས་ཀྱིས་མཐའ་དཔྱད་པ་ཟེར་ཏེ། འོ་དེ་ཡོང་དགོས་ར་རེད། དེ་ནང་ལ་ཡང་ད་སྟེང་ཐོག་འགྲེལ་གསུམ་དུ་བཟོ་དགོས་དགོས་འདུག་ད་སྟེང་ཐོག་འགྲེལ་གསུམ་དུ་བཟོ་ཚང་མ་ལ་ད་ཉན་ཐོས་དང་དེ་ཡི་ཆོས་སུ་ལེན་པ་ཞེས་སོགས་ཀྱིས་གཞི་ཤེས་བཟོ་ན་འདྲ། ད་དེའི་སྐབས་སུ་ཡང་མཁྱེན་པ་གསུམ་གྱི་མཚན་ཉིད་དང་དེ་ཚོ་རོ་རོ་གྱིས་དེ་ངེས་དགོས་དགོས་འདུག་དེ་གཅིག་བྱས། ད་དེ་གཉིས་པ་དེ་ལ་ཡང་ང་ཚོ་ག་རེ་ཡོང་གི་འདུག་ཟེར་དུས། ཚིགས་སུ་བཅད་པ་ནི་ནི་ཟེར། འགྲེལ་པ་དོན་གསལ་ནང་ལ་ཚིགས་སུ་བཅད་པ་ནི་ནི་ཞེས་སོགས་ཀྱིས་ད་དབང་རྟུལ་གྱི་དང་བ་སྐྱེད་ཚུལ་དང་དབང་རྣོན་གྱི་དང་བ་སྐྱེད་ཚུལ་གཉིས་ཡོད། འོ་དེའི་སྐབས་སུ་ད་གཅིག་ཏུ་སྒྲིལ་གྱི་རྟགས་ཟེར་ཏེ་ད་དེ་ལས་ཡིན་ས་རེད། གསེར་ཕྲེང་བྱས་པ་ཡིན་ན་ད་ཁོ་ཞེ་དྲག་མང་པོ་ཅིག་མི་འདུག་སྟེ། ད་ཡིན་ན་དང་བ་སྐྱེད་ཚུལ་སྐོར་ལ་ཡང་རྟགས་གསལ་ན་ཅིག་བཏང་བ་དང་། ཡང་ན་གཅིག་ཏུ་སྒྲིལ་སྒོ་ནས་རྟགས་གསལ་བཏང་དགོས་པ་ཡིན་ན། ད་ང་ཚོ་ཐོས་པའི་དགོས་པ་ལ་གཉིས་ཞེས་པའི་སྐབས་སུ་ད་དབང་རྟུལ་གྱི་དང་བ་སྐྱེད་ཚུལ་དང་དབང་རྣོན་གྱི་དང་བ་སྐྱེད་ཚུལ་གཉིས་ཡོད། འོ་དེའི་སྐབས་སུ་ཡང་གཅིག་ཏུ་སྒྲིལ་གྱི་རྟགས་ཟེར་ཏེ་དུས་དང་གཅིག་བྱས། འགྲེལ་པ་དོན་གསལ་ཚིགས་བཅད་པ་ཡིན་པ་ཡིན་ན་ཚིགས་སུ་བཅད་པ་ཞེས་སོགས་བྱས་པ་དུ་ཡོད་མ་རེད། ད་རྩ་བ་ལ་ད་ཞེ་དྲག་བསམ་བློ་གཏོང་འགྲོ་ས་ཡོད་མ་རེད། ག་རེ་རེད་ཟེར་ན་ཡ། རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་གྱི་མགོ་མ་བཙུགས་ཀྱི་མ་གཏོགས། དེའི་སྒང་ལ་ཡ་དེ་ད་རྩ་བ་ལ་རྟགས་གསལ་བཏང་དགོས་ནས་རྩོད་ཡུལ་གྱི་མཆོད་བརྗོད་ཤོ་ལོ་ཀ་གཅིག་རང་ལ་རྩོད་ཡ་རེད་མ་གཏོགས་པས། ད་དེ་བར་རུ་ལ་ཡ་རྩ་བ་གཞན་པ་རྩོད་འགྲོ་ས་ཡོད་མ་རེད་ཨ་རེད། འོ་དེ་ཡིན་དུས་ཚང་མ་ལ་ད་ཡིན་ན་འགྲེལ་པ་དོན་གསལ་གྱི་ཚིག་མང་པོ་ཡོད་དེ་ཡོད་རེད། དེ་ཡིན་དུས་ཚང་མ་ཚིགས་སུ་བཅད་པ་ནི་ནི་ཞེས་སོགས་ཀྱི་དབང་རྟུལ་གྱི་དང་བ་སྐྱེད་ཚུལ་དང་དབང་རྣོན་གྱི་དང་བ་སྐྱེད་ཚུལ་རོ། འོ་དེ་གཅིག་ད་དབང་རྟུལ་གྱི་དང་བ་སྐྱེ་བ་དང་དབང་རྣོན་གྱི་དང་བ་སྐྱེ་བ་དེ། དང་བ་སྐྱེ་བའི་གི་ཆེད་དུ་ཟེར་བ་ར། ད་མཁྱེན་པ་གསུམ་ལ་ཡང་ལྟོས་པ་རེད། མཁྱེན་པ་གསུམ་ལ་ལྟོས་པ་དེ་དོན་མངོན་པར་རྟོགས་པ་བརྒྱད་ལ་ཡང་ལྟོས་པར་འཇུག་གི་རེད། ག་རེ་རེད་ཟེར་ན་ཡང་མཁྱེན་པ་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུས་བསྡད་ཡོད་རེད་གསུངས་ར་རེད། དེ་ཡོད་དུས་མཁྱེན་གསུམ་བསྡུས་དགོངས་ཟེར་དེ་ལས་ཡིན་ས་རེད། མཁྱེན་གསུམ་གྱི་རྣམ་པ་བསྡུས་པའི་གི་དོན་དེ་རེད་བ། ད་འདི་ལ་ཡང་རྟགས་གསལ་ལ་མཁྱེན་གསུམ་བསྡུས་དགོངས་ནང་གི་ལབ་དགོས་འདུག་སྟེ། ད་ཡིན་གང་ལྟར། མཁྱེན་པ་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུས་ཚུལ་དེ་རེད། ཨ་ནི་དེ་ལ་ཡང་ང་ཚོ་ག་རེ་ཟེར། དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་གི་བསྒོམ་བྱ་རྣམ་པ་ཡིན་པས་ཁྱབ། ཚུལ་དེ་ལྟར་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཉམས་སུ་ལེན་པ་དེ་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུས་པའི་ཚུལ་ཡིན་ཟེར་གྱི། འོ་དེ་ནང་བཞིན་མཁྱེན་གསུམ་གྱི་བསྡུས་ནས་དགོངས་པའི་གི་རྟགས་གསལ་བཏང་ན་འདི་བཏང་དགོས་ཡིན་ས་རེད། དེ་གཅིག་བྱས། ད་དེ་ནས་མར་བང་རིམ་སླེབས་འོང་དུས་ཚང་མ་ལ་ད་ང་ཚོ་མཆོད་བརྗོད་དེ་ནང་ལ་ཡ། ཉན་ཐོས་བྱ་བ་ཚུལ་རྣམས་ཀུན་གྱི་ཞེས་སོགས་ཀྱི། སྟེང་ཐོག་འགྲེལ་གསུམ་བཤད་ས་རེད་བ་རེད། རྟེན་གྱི་གང་ཟག་དེ་ལ་ཉན་རང་སློབ་པ་འཕགས་པ་དང་བྱང་སེམས་འཕགས་པ་དང་སངས་རྒྱས་འཕགས་པ་གསུམ་གསུངས། ཐབས་དེ་ལ་ཡ་གཞི་ལམ་རྣམ་གསུམ། ཨ་ནི་འབྲས་བུ་དེ་ལ་ཡ། ཉེར་ཞི་འཁྲིད་པར་བཤད་པ་དང་རིགས་ཅན་གསུམ་གྱི་དོན་གྲུབ་པ་དང་ཆོས་འཁོར་བསྐོར་བར་བཤད་པ་དེ་གསུམ། ད་དེ་རེ་རེ་ལ་སྡེ་ཚན་རེ་རེ་ཡོད་ར་རེད། དང་པོ་ཉེར་ཞི་འཁྲིད་པར་བཤད་པ་ཞེས་པའི་སྐབས་སུ་གསེར་ཕྲེང་ནང་བཞིན་མཚན་ཉིད་དེ་ག་རེ་རེད། མཚན་ཉིད་མ་ལ་ད་ས་བཅད་དེ། གཞི་ཤེས་ཀྱི་ཉན་རང་དང་གསུངས་དུས་གཞི་ཤེས་ཀྱི་ཉན་རང་གི་བཞེད་པ་སྒྲུབ་ཚུལ་དེ་རོ། དེ་ཡི་སྐབས་སུ་ད་ཉན་ཐོས་དང་དེ་ཡི་ཕྱོགས་སུ་ལེན་པ་ཟེར་དུས་ཉན་ཐོས་དང་དེ་ཡི་ཕྱོགས་སུ་ལེན་པ་ཞེས་པའི་སྐབས་སུ། བཞེད་དོན་ག་རེ་སྒྲུབ་དགོས་རེད་ཟེར་ན་ཉན་ཤེས་ཁྲིད་པར་བྱེད་ཀྱི་རེད་ཟེར། བྱ་བ་མྱང་འདས་ལ་ཁྲིད་པར་བྱེད་ཀྱི་རེད་ཟེར་དུས་མྱང་འདས་ཀྱི་རྟགས་ཚད་ཚང་མ་ད་དེ་བཏང་དགོས་རེད་ད། མྱང་འདས་དེ་ར། ཉན་ཐོས་དང་དེ་ཡི་ཕྱོགས་སུ་ལེན་པ་ཞེས་སོགས་ཀྱི་གལ་ཏེ་མྱང་འདས་ཀྱི་རྟགས་ཚད་ན་ཅིག་བཏང་དགོས་པ་ཡིན་ན་ད་དེ་སླེབས་འདུག་སོ་སོ་ན་བཟོ་དགོས་རེད། ཉན་ཐོས་དང་དེ་ཡི་ཕྱོགས་སུ་ལེན་པ་ཞེས་སོགས་ཀྱི་རེད། ད་མར་འཕོ་འགྲོ་བ་ཡིན་པ་ཡིན་ན། ད་དེའི་རྗེས་སུ་ང་ཚོ་ལམ་ཤེས་ཀྱི་བྱང་སེམས་ཀྱི་བཞེད་དོན་སྒྲུབ་ཚུལ་དང་རྣམ་མཁྱེན་གྱི་སངས་རྒྱས་ཀྱི་བཞེད་དོན་སྒྲུབ་ཚུལ་ཟེར་དུས་ཉན་ཐོས་བྱང་སེམས་གཉིས་གཉིས། གང་དག་དེར་བསྟན་པའི་དོན་དང་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཞེས་པའི་སྐབས་སུ་རྟེན་གྱི་གང་ཟག་སངས་རྒྱས་འཕགས་པའི་གི་ཐབས་རྣམ་མཁྱེན་ལ་བརྟེན་ནས་ཆོས་འཁོར་བསྐོར་བར་བྱེད་པ་རེད་ཞེས་པའི་སྐབས་སུ་ད་ཆོས་འཁོར་དེར་ད་བསྐོར་བར་མཛད་དོ་ཟེར་འགྲེལ་པ་དོན་གསལ་ནང་ལ་རེད་བ། འོ་དེའི་སྐབས་སུ་ཆོས་འཁོར་གྱི་རྟགས་གསལ་དེ་དེ་བཏང་དགོས་ཡིན་ས་རེད། སྡེ་ཚན་གནད་ཆེ་བ་ན་འགའ་ཞིག་བཟོས་པ་ཡིན་ན་རེད་བ། འོ་དེ་གཅིག་རེད་ད། ད་དེའི་འོག་ལ་རྩ་བའི་མཆོད་བརྗོད་ལ་ཡང་རྩོད་སྤོང་ན་ཅིག་དེ་འདྲས་ཅིག་རེད་རོ། ད་རྩ་བའི་མཆོད་བརྗོད་ལ་རྩོད་སྤོང་གི་སྐབས་སུ་ད་ང་ཚོ་དགོས་འབྲེལ་ལྔ་མགོ་མ་རྫོགས་པའི་དེའི་བར་རུ་ལ་ཡ་ཨ་ནི་རྫོགས་སྨིན་སྦྱངས་གསུམ་བཤད་ཚུལ་དང་ཡང་དག་མཐའ་མངོན་དུ་བྱེད་ཚུལ། འོ་དེ་ཚོ་ཚང་མ་དེའི་བར་རུ་ལ་འགྲོ་བསྡད་ཡོད་རེད་རོ། འོ་དེ་གཅིག་རེད། ད་དེའི་བར་རུ་ལ་རུ་རུ་བཟོ་དགོས་ཡ་དེ་ང་ཚོ་ཡ་ཡུམ་ཁྱིམ་པ་གསུམ་སྲས་འཕགས་པ་བཞི་ཟེར་འོ་དེ་ཚོ་བར་རུ་རུ་རུ་བཟོ་བྱས་པ་ཡིན་ན་གནད་ཆེ་བ་དེ་འདྲས་ཅིག་མིན་འགྲོ་སོ་སོ་ན་ཅིག་འདུག་འོ་དེ་གཅིག་རྫོགས་འགྲོ་རེད། ད་དེ་ཡིན་དུས་ཚང་མ་ལ་ད་དེའི་རྗེས་སུ་ང་ཚོ་རྟོག་ལྡན་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་ཟེར་ད་དགོས་འབྲེལ་ལྔ་དེ་རེད་རོ། ད་དགོས་འབྲེལ་ལྔ་མགོ་མ་ཚུགས་པའི་སྔོན་ལ་ཡ་རྟགས་གསལ་ད་དེ་འདྲའི་ནང་གི་འགྲོ་ས་རེད་ཨ་རེད། ད་དགོས་འབྲེལ་ལྔ་མགོ་ཚུགས་ཚར་བའི་རྗེས་ལ་དེའི་བར་རུ་ལ་བཀའ་བསྟན་བཅོས་ཀྱི་རྟགས་གསལ་དེ་འདུག་རོ། ད་དགོས་འབྲེལ་ལྔ་མགོ་ཚུགས་ཚར་ད་དགོས་སོགས་ཆོས་བཞི་དེ་བཟོ་དགོས་གོ་ར། དགོས་འབྲེལ་ལྔ་གི་དགོས་སོགས་ཆོས་བཞི་དང་བསྟན་བཅོས་ལུགས་ཀྱི་དགོས་སོགས་ཆོས་བཞི་དེ་ཚོ་རུ་རུ་ཅིག་བཟོ་བྱེད། ད་དགོས་སོགས་ཆོས་བཞི་དེ་དང་ལྡན་པའི་གི་བསྟན་བཅོས་ག་འདྲ་ཅིག་རེད་ཟེར་དུས་བཀའ་དང་བསྟན་བཅོས་ཡོད་ཟེར་ཏེ་བཀའ་བསྟན་བཅོས་ཀྱི་སྐད་ཆ་དེ་ལས་ཡིན་ས་རེད། ཇོ་བོ་བློ་གྲོས་མེད་པར་ལྟ་ཟེར་དེ་རོ། ད་ལྟ་འདི་བྱས་པ་ཡིན་ན་འགྲེལ་པ་དུས་སུ་བྱས་པ་ཡིན་ན་འོ་ཞེས་སོགས་ཀྱིས་ད་ག་རེ་འཕྲོས་ཡིན་ས་རེད་ཟེར་ན་ཡང་བཀའ་བསྟན་བཅོས་དེ་བྱུང་བ་ཡིན་ས་རེད། ད་བཀའ་བསྟན་བཅོས་འདི་དགོས་འབྲེལ་ལྔ་དང་དེ་ཚོ་ཚང་མ་རྫོགས་ཚར་བའི་རྗེས་ལ་ད་མངོན་འདོད་རྒྱན་གྱི་རྩ་བ་འགོ་བཙུགས་དགོས་ར་རེད། རྩ་བ་འགོ་བཙུགས་འོང་ཚང་མ་ལ་ད་ང་ཚོ་བརྩམ་བྱ་གཞུང་གི་རང་བཞིན་ཟེར་ཏེ། འོ་འདི་ནི་མ་ད་རུ་རུ་ཅིག་བཟོ་ནས་སྡེ་ཚན་ཅིག་བཟོ་ནས་ཡག་པོ་ཡོད་ས།